མེ་ཏོག་དང་རྨི་ལམ་ལེའུ་12པ། པད་ཁའི་མེ་ཏོག་གིས་ཁྱིམ་ཕྱུག་རྒྱུ་མེད་ཀྱང་། ཁྱིམ་དུ་མོ་ལ་བྱམས་པའི་ཕ་མ་གཉིས་དང་སྤྱང་གྲུང་དོད་པའི་གཅུང་པོ་ཞིག་ཡོད། ཁོ་མོའི་ཕ་ནི་ལུང་གཤོང་དེའི་ནང་སྐད་གྲགས་ཆེ་བའི་རྡོ་བཟོ་མཁས་པ་ཞིག་ཡིན། པ་ཕའི་ལག་ཤེས་ཀྱི་སྐུ་དྲིན་ལས་ཁོ་ཚོའི་ལྟོ་གོས་གཏམ་གསུམ་མི་ལ་རེ་མི་དགོས་པ་ཞིག་ཡོད་པས། པད་ཁའི་མེ་ཏོག་དང་གཅུང་པོ་ཚེ་རིང་གཉིས་ཀྱང་བདེ་སྐྱིད་ལྡན་པའི་ངང་སློབ་གྲྭར་འགྲོ་གི་ཡོད། བསྐོས་པའི་ལས་ལ་ལྡོག་ཐབས་མེད། དཔྲལ་བའི་གཉེར་མ་འཆི་ཐབས་མེད་ཅེས་པའི་གཏན་ཚིགས་དེ་པད་ཁའི་མེ་ཏོག་གི་ལུས་ཐོག་ཏུ་བྱུང་ཞིང་། པད་ཁའི་མེ་ཏོག་མཐོ་འབྲིང་ལོ་རིམ་གཉིས་པར་སླེབས་པའི་ལོ་དེར། ཁྱིམ་གྱི་ཁང་པ་གསར་པ་བརྒྱབ་པའི་སྐབས་སུ། པ་ཕ་ཐོག་ཁ་ནས་ཟགས་ཏེ་སྲོག་མ་ཤོར་ཙམ་བྱུང་ཡང་། སྐེད་པའི་རུས་པ་ཆག་སྟེ་སྨན་ཁང་ནང་ལོ་ཕྱེད་ལུས། མཐར་ཁོང་གིས་མདའ་ལྟར་འདྲོང་བའི་གཟུགས་པོ་དེ་གཞུ་ལྟར་གུག་པ་དང་། ལོ་ཕྱེད་སོང་རྗེས་ཁྱིམ་དུ་འབྱོར། ཁྱིམ་དུ་འབྱོར་རྗེས་ན་ཟུག་མེད་ཀྱང་ནད་རོ་ཆགས་ཟིན་པས་ཁྱིམ་ལས་ཙག་ཙིག་ལས་སྒྲུབ་མི་ཐུབ། དེའི་རྐྱེན་གྱིས་དཀའ་ཚེགས་ཆེ་བའི་ཞིང་ལས་ཨ་མ་གཅིག་པུའི་ལུས་ཐོག་ཏུ་བབས་པ་དང་། པད་ཁའི་མེ་ཏོག་སློབ་སྦྱོང་གི་སྦྱངས་འབྲས་ལེགས་ཀྱང་ཁྱིམ་གྱི་གནས་བབ་ལ་བསྟུན་དགོས་པས། ཉལ་ཆས་སྒལ་པར་འཁྱེར་ཏེ་མི་འདོད་བཞིན་རང་གི་དགའ་བའི་སློབ་གྲྭ་དང་ཞལ་གྱེས་མི་ཞུ་ཀ་མེད་བྱུང་། མོས་དེ་ལྟར་བྱེད་པའི་དམིགས་ཡུལ་གཞན་ཞིག་ནི་གཅུང་པོ་ཚེ་རིང་ངེས་པར་དུ་སློབ་ཆེན་ཞིག་ལ་བཏང་སྟེ་རང་གི་མངོན་འགྱུར་མ་བྱུང་བའི་ཕུགས་འདུན་ཡོད་ཚད་གཅུང་པོའི་སྟེང་དུ་བཅོལ། གཅུང་པོ་ཚེ་རིང་སྨྲ་བ་ཉུང་ཡང་བསམ་ཤེས་ཐུབ་མཁན་ཞིག་ཡིན་པས་སློབ་སྦྱོང་ལ་སྦྱངས་པ་ཆེ་ལ་སྦྱངས་འབྲས་མངོན་གསལ་དོད་པས་གཅེན་མོའི་རེ་བ་ཆུད་ཟོས་མ་བཏང་བར་སློབ་འབྲིང་ནས་མཐོ་རིམ་གྱི་སློབ་གྲྭ་ཞིག་ལ་འགྲོ་བའི་ཡིག་ཚད་ནང་རྫོང་ཡོངས་ཀྱི་ཨང་དང་པོ་བཏང་བ་དང་ལུང་ཆུང་ཕུ་ཐུང་ཙམ་གྱི་ནང་དུ་སྐད་གྲགས་འབྲུག་ལྟར་གྲགས། པད་ཁའི་མེ་ཏོག་གིས་དཔེ་ཁུག་དོར་ཏེ་འཇོར་དང་སྦྱག་མ་པང་དུ་བླངས། དཀར་ཆ་དོད་པའི་སློབ་ཁང་ལས་ཐོན་ཏེ་ཡངས་པའི་ས་གཞི་ཆེན་པོའི་སྟེང་ཨ་མ་དང་མཉམ་དུ་ས་འཐབ་གནམ་འཐབ་ཀྱི་ཞིང་ལས་བྱས་ཀྱང་ཁོ་ཚོའི་ཁྱིམ་མི་རྣམས་གྲོད་པ་རྒྱགས་ཙམ་ལས་དངུལ་གྱི་ཡོང་ཁུངས་གང་ཡང་མེད། དངུལ་གྱི་ཡོང་ཁུངས་མེད་ན་པ་ཕ་ནད་པའི་སྨན་རིན་སྤྲོད་ཐབས་མེད་ལ། དེ་བས་ན་ནིང་ཁྱིམ་ལ་བྱུས་ཉེས་བྱུང་བ་དེས་ཁོ་ཚོའི་ཁང་པའི་ཐོག་ཆ་ཚང་བཀབ་མ་ཐུབ་པར་རྔ་མོང་གི་སྒལ་པ་འདྲ་བའི་ཉག་འབུར་གྱི་གྱང་ཞིག་ནང་ཧུ་རི་གྲོང་ཁྱེར་གྱི་དཀྱིལ་དུ་བསྡད་ཡོད། ཡུལ་མི་ཚོ་དེའི་ཉེ་འགྲམ་ལ་འགྲོ་སྐབས་གསལ་ལ་མི་གསལ་བའི་ངང་ཕན་ཚུན་ཅི་ཞིག་བཤད་ཀྱི་ཡོད་པ་དེ་དག་ལ་བསམ་བཞིན་མ་སྨད་གཉིས་ཀྱི་ཁོག་ནང་དངངས་སྐྲག་གི་མེ་ལྕེ་འབར་ཏེ་ཧ་ལམ་སྡོད་ཚུགས་མི་ཐུབ་པ་ལྟར་དུ་སྣང་། མ་རྒན་གྱིས་མིག་མདུན་གྱི་ཡ་ང་བའི་ངང་ཚུལ་ལ་ལྟ་བཞིན། དལ་ཁོམ་ཡོད་ཚད་ལ་མིག་ཆུ་ཁོ་ན་གཏོང་རྒྱུ་ལས་མེད། འོན་ཏེ་པད་ཁའི་མེ་ཏོག་ནི་ལོ་ན་གཞོན་པ་དང་ཡི་གེ་སྦྱངས་མྱོང་བས་དཔེ་ཐོག་ལས་གནས་ལུགས་མི་ཉུང་ཙམ་ཞིག་ཤེས་པས་དྲན་རྒྱུ་ཡང་མ་རྒན་ལས་དགོས་པས། མོའི་སེམས་ལ་འདི་ལྟར་གྲོང་གསེབ་ཏུ་བསྡད་ན་ཁྱིམ་གྱི་གནས་བབ་ལ་འགྱུར་བ་གཏོང་མི་ཐུབ་པས། ངས་ངེས་པར་དུ་གྲོང་ཁྱེར་ནང་ཡོང་འབབ་གསོག་པར་ཕྱིན་ཏེ་ཁང་པ་བླངས་ཐུབ་པ་ཞིག་དང་ཕའི་སྨན་རིན་མ་ཆད་པ་ཞིག་དེ་བས་གཅུང་པོ་མུ་མཐུད་དེ་སློབ་གྲྭར་གཏོང་རྒྱུའི་སེམས་ཐག་བཅད། བསམ་ཚུལ་དེ་མོས་གཅུང་པོར་བཤད་སྐབས་ཚེ་རིང་གིས་རང་གི་གཅེས་པའི་ཨ་ཅག་གི་གདོང་ལ་བལྟས་ཏེ། ཨ་ཅག་ཁྱོད་ཀྱིས་ང་དང་ང་ཚོའི་ཁྱིམ་ཚང་འདིའི་ཆེད་དུ་བློས་གཏོང་འདི་ལྟ་བུ་ཞིག་བྱས་པས་ངས་ཨ་ཅག་རང་གི་རེ་བ་ཆུད་ཟོས་སུ་མི་གཏོང་ཐག་ཆོད་ཡིན་ཞེས་དམ་བཅའ་བཞག་དེ་ལྟར་པད་ཁའི་མེ་ཏོག་གྲོང་ཚོའི་ནང་ནས་གྲོང་ཁྱེར་ལ་ཡོང་འབབ་གསོག་པར་འགྲོ་མཁན་ཚོ་དང་འདྲ་བར། ཉལ་ཆས་དང་རྩམ་པ་འཁྱེར་ཏེ་རང་ཡུལ་ནས་ཐོན། ཁོ་མོ་ཕ་ཡུལ་ནས་ཐོན་པའི་སྐབས་སུ་གདོང་ལ་འཛུམ་གྱིས་ཁེངས་ཤིང་སེམས་ལ་རེ་བས་ཁེངས་ཏེ་ཐོན། པད་ཁའི་མེ་ཏོག་ཀྱང་གྲོང་གསེབ་ནས་གྲོང་ཁྱེར་དུ་གླ་པ་བྱེད་པར་ཡོང་མཁན་གཞོན་ནུ་མང་པོ་ཞིག་དང་འདྲ་བར། སྔོན་ལ་ཇ་ཁང་ནང་ཕོར་པ་བཀྲུས་ཏེ་ཟླ་རེར་གླ་སྒོར་300ལེན། དེ་ནས་ཁྱིམ་ལ་སྒོར་200བསྐུར་བ་དང་རང་གི་ཁང་གླ་དང་ཟས་སོང་ལ་སྒོར་100ཉར་གྱི་ཡོད། དེ་ནི་གྲོན་ཆུང་བསྲི་ཚགས་བྱས་པ་ལས་བྱུང་བ་ཞིག་ཡིན་ཞིང་། ཁོ་ཚོ་ལུང་པ་གཅིག་པའི་བུ་མོ་ཁ་ཤས་མཉམ་དུ་བསྡད་པས་ཁང་གླ་དང་ཆུ་རིན་གློག་རིན་སོགས་མི་རེ་ལ་ཟླ་རེར་སྒོར་50རེ་ཐོབ་ཀྱི་ཡོད་པ་རེད། དེ་འཕྲོས་སྒོར་50དེ་གྱོན་པ་ཉོ་ནའི་འདྲ་ཟས་སོང་ཟེར་ནའི་འདྲ་དེ་རང་ལས་མེད། ཇ་ཁང་ནང་ཡོང་མཁན་མང་བས་པད་ཁའི་མེ་ཏོག་གིས་སྐུ་མགྲོན་ཚོ་ལ་རང་ལ་གླ་ཆ་མཐོ་ཙམ་གྱི་ལས་ཀ་ཞིག་མངགས་པ་བཞིན་སྣུམ་བླུག་མཁན་གྱི་ལས་ཀ་ཞིག་རྙེད་པ་མ་ཟད། དེར་གློག་རིན་དང་ཆུ་རིན་སྤྲོད་མི་དགོས་པས། ཚེ་རིང་མཐོ་འབྲིང་མ་ཐོན་བར་དུ་སྣུམ་བླུག་ས་དེར་ལས་ཀ་བྱས་ཏེ་བསྡད། སྐབས་རེ་རླངས་འཁོར་མེད་པའི་དུས་མོས་ཚགས་པར་འདྲ་བལྟས་ཏེ་སྡོད་ཀྱི་ཡོད་པ་དང་། ལུས་དལ་ལ་སེམས་སྐྱིད་པ་ཞིག་ཡོད། ལོ་ཤས་ནས་ཚེ་རིང་མཐོ་འབྲིང་ཐོན་ཏེ་པེ་ཅིང་གི་སློབ་གྲྭ་ཆེན་མོ་ཞིག་ཏུ་ཡིག་རྒྱུགས་ལོན། དེས་ཁོ་ཚོ་ཕ་མ་བུ་ཕྲུག་དགའ་བས་མྱོས་པ་དང་ཆབས་ཅིག་འགྲོ་གྲོན་ལའང་སེམས་ཁྲལ་བྱུང་ཡང་། སློབ་གྲྭ་ནས་བྱ་དགའི་དངུལ་སྒོར་5000དང་རྫོང་སློབ་གསོ་ཅུས་ནས་ཞལ་འདེབས་ཀྱི་སྒོར་3000གནང་སྟེ་ཁོའི་ལམ་དངུལ་དང་འགྲོ་གྲོན་ཕྱེད་ཙམ་བྱུང་བ་རེད། པད་ཁའི་མེ་ཏོག་གི་གླ་ཆ་ཡང་རིམ་པས་སྒོར་མོ་1500ཙམ་དུ་འཕར་བས་ཟླ་བ་རེར་གཅུང་པོར་ཟས་རིན་སྒོར་400བསྐུར་གྱི་ཡོད་པ་དང་། རྗེས་སུ་ཟས་རིན་སྒོར་500བསྐུར་གྱི་ཡོད། ཨ་ཅག་གིས་བསྐུར་བའི་དངུལ་གྱིས་ཟས་རིན་འདང་ཙམ་ལས་གཞན་ཞོར་ཟས་དང་གྱོན་པ་ཉོ་བྱེད་ཀྱི་དངུལ་མེད་ཀྱང་། ཁོས་དངུལ་གྱི་ཐད་ཁྱིམ་ལ་ཁག་པོ་བཟོ་མྱོང་མེད། མ་གཞི་ཁོའི་སློབ་སྦྱོང་དང་སྤྱོད་པ་ཁྱིམ་གྱི་ཆ་རྐྱེན་ལ་གཞིགས་ན་རོགས་དངུལ་ཡོངས་སུ་ལེན་ཐུབ་ཀྱང་རོགས་དངུལ་ཞུ་རྩིས་རྩ་བ་ནས་བྱེད་ཀྱི་མེད། ཁོས་ཕ་ཡུལ་དུ་སྡོད་སྐབས་སུ་ལོ་མཇུག་ཏུ་བརྙན་འཕྲིན་ནང་ནས་ལས་ཁུངས་དང་ཚན་པ་ཁག་ནས་དབུལ་ཕོངས་ཁྱིམ་ཚང་ལ་རོགས་དངུལ་དང་རོགས་སྐྱོར་དངོས་པོ་མང་པོ་ཞིག་སྤྲད། ད་དུང་སྐེ་ལ་ཁ་བཏགས་གཡོགས་ཏེ་ལྕེ་ནར་ནར་དང་སྒྱིད་ཤག་བྱེད་ཚུལ་དེ་གཅེན་གཅུང་གཉིས་ཀྱིས་མཐོང་སྐབས། ཨ་ཅག་པད་ཁའི་མེ་ཏོག་གིས་སྦྱིན་པ་བླངས་ཏེ་ད་དུང་གཟི་བརྗིད་ཡིན་པ་ལྟར་སྐེ་ལ་ཁ་བཏགས་གཡོགས། བོད་ཀྱི་གཏམ་དཔེར་ཚེ་སྔོན་སྦྱིན་པ་མ་བླངས་དབུལ་པོའི་ལུས་ལ་བླངས་ཡོང་། ད་ཆ་དབུལ་པོ་ང་ལ་སྦྱིན་པ་གཏོང་ཡས་མི་འདུག་ཅེས་ཤོད་པས། རང་གི་ལག་གཉིས་ལ་བརྟེན་ཏེ་ལྟོ་གོས་འཛོམས་པ་མ་བྱས་ན་མི་འགྲིག་ཅེས་བཤད་པ་དེ་དྲན་ཏེ། འཚོ་བ་སྐྱོ་ཡང་རོགས་དངུལ་མ་ཞུ་རྒྱུའི་སེམས་ཐག་རྡོ་ལ་རི་མོ་བརྐོས་པ་ལྟར་ནས་བཞག་ཡོད། ད་དུང་རང་གིས་རྩིས་ཞུས་བྱས་པའི་ཨ་ཅག་གིས་མི་ཞིག་འཚོ་བ་སྐྱོ་ཡང་སྙིང་སྟོབས་ཀྱིས་ཕོངས་མི་རུང་ཞེས་ཡི་གེ་ནང་བྲིས་པའི་སྐད་ཆ་དུམ་བུ་དེས་རང་ཁ་རང་གསོ་བྱ་རྒྱུའི་ཆོད་སེམས་དེ་བས་བརྟན་དུ་སོང་བ་མ་ཟད། སྐད་ཆ་དུམ་བུ་དེ་ཤོག་བུ་གྲུ་བཞི་ཞིག་གི་སྟེང་དུ་བོད་ཡིག་དབུ་ཆེན་ཡིག་གཟུགས་ལེགས་པོ་ཞིག་བྲིས་ཏེ་གྱང་ལ་སྦྱར་ཏེ་ཡོད། གྱང་སྟེང་དུ་སྦྱར་བའི་ཡིག་འབྲུ་དེ་དག་ནི་ཁོའི་སློབ་སྦྱོང་དང་འཚོ་བའི་ལམ་སྟོན་གྱི་སྒྲོན་མེ་ཞིག་ཏུ་བརྩིས་ཏེ་སྐུལ་ལྕག་གཏོང་བར་བྱེད། སློབ་ཆེན་ལོ་རིམ་གཉིས་པ་ནས་བཟུང་ཁོས་སློབ་ཞོར་ལ་ཚགས་པར་སྐྱེལ་རྒྱུའི་ལས་ཀ་ཞིག་བླངས་ཏེ་ཟླ་རེར་སྒོར་200་ཡོང་གི་ཡོད་པས། དེས་འཚོ་བའི་ཁ་གསབ་བྱས་ཏེ་ནོར་གྱིས་དབུལ་ཡང་སེམས་སྐྱིད་པའི་འཚོ་བ་ཞིག་སྐྱེལ་གྱི་ཡོད་པ་རེད། སློབ་ཕྲུག་གཞན་ཚོ་ཉལ་སའི་གྱང་ལྡེབས་སུ་NBA་ཡི་གྲགས་ཅན་སྤོ་ལོ་རྒྱབ་མཁན་གྱི་པར་དང་། དེ་མིན་ན་རྐང་རྩེད་སྤོ་ལོ་རྒྱག་མཁན་གྱི་པར་གྱིས་ཁེངས་ནས་ཡོད་ཀྱང་། ཁོའི་གྱང་ལྡེབས་ལ་སྐད་ཆ་དུམ་བུ་དེ་བྲིས་པའི་ཤོག་བུ་དེ་ལས་གཞན་གང་ཡང་མེད། སློབ་གྲོགས་ཚོས་དེ་ཁྱོད་ཚོ་བོད་ཀྱི་མཁས་པ་ག་གེ་མོ་ཞིག་གི་ལེགས་བཤད་རེད་དམ་ཞེས་འདྲི་སྐབས། ཁོས་ཚིག་ཐག་ཆོད་པོས་རེད་མ་གཏོགས་འགྲེལ་བཤད་གང་ཡང་བྱེད་ཀྱི་མེད། དུས་དེ་ནས་བཟུང་ཤོག་ལྷེ་དེའི་སྐོར་གླེང་མཁན་ཡང་མ་བྱུང་། པད་ཁའི་མེ་ཏོག་གིས་སྣུམ་བླུགས་སར་ཟླ་མཇུག་གི་ལྷག་གྲངས་ཉི་མ་མཛུབ་རྩིས་ཡང་ཡང་རྒྱག་ཅིང་། གྲངས་ཀ་རྒྱག་ཐེངས་རེར་མོའི་སེམས་ནང་གླ་ཆ་ལེན་པའི་དུས་ཚོད་དྲན་ཏེ། ཟླ་བ་འདི་མགྱོགས་ཙམ་ཕྱིན་ན་དགའ་བ་ལ་ཨང་སྙམ། མོས་ངོ་ཤེས་པའི་ཁ་ལོ་བ་འགའ་ལ་སླར་ཡང་གླ་མཐོ་ཙམ་གྱི་ལས་ཀ་ཞིག་མངགས་ཀྱང་བློ་ལ་འགྲོ་བ་ཞིག་མ་བྱུང་། ཉེ་ཆར་པད་ཁའི་མེ་ཏོག་གི་སེམས་ལ་ལས་ཀ་དེ་ལས་ཡོང་འབབ་ཆེ་ཙམ་ཞིག་འཚོལ་སྙམ་པའི་སྐབས་དེར། རང་གི་ཡུལ་པའམ་སྤུན་ཉེ་ལ་ཅུང་འགྲོ་བའི་ཨ་ཅག་བུ་ཁྲིད་ཀྱིས་ཁ་པར་ཆད་མེད་བརྒྱབ་ཡོང་གི་ཡོད་པས། གཅིག་བྱས་ན་ང་ལ་ཨ་ཅག་བུ་ཁྲིད་ཀྱིས་ལས་ཀ་ཡོང་འབབ་ཆེ་བ་ཞིག་ངོ་སྤྲོད་བྱས་མི་ཡོང་ངམ་བསམ་སྟེ། བུ་ཁྲིད་ཀྱིས་འབོད་པ་བཞིན་མོའི་འགྲམ་དུ་ཕྱིན། ཐེངས་འདིའི་གོམ་པ་སྤོ་སྟངས་ནོར་ཏེ་མོའི་ལུས་སེམས་གཉིས་ལ་ཕོག་ཐུག་བྱུང་བ་ནས་བཟུང་། ཁོ་མོ་སྔོན་མ་བཞིན་ཁ་སེམས་འཕྲོད་པོ་མེད་པར་དོན་དག་མེད་ཚེ་ལས་རོགས་ཚོ་དང་སྐད་ཆ་ཡང་གཏོང་གི་མེད། ཁོ་མོའི་བསམ་པར་ད་ཆ་ང་ནི་དེ་སྔའི་བུ་མོ་དེ་མ་ཡིན། ང་མི་ཡུལ་འདི་ནས་གོ་མེད་ཚོར་མེད་ངང་བྲལ་འདོད་ཀྱང་ངའི་ཕ་མ་གཉིས་དང་གཅུང་པོ་ཇི་ལྟར་བྱེད། ངས་དངུལ་མང་པོ་བསགས་ཏེ་ཁྱིམ་གྱི་དཀའ་ངལ་ངེས་པར་དུ་སེལ་ཐུབ་པ་བྱེད་ཁོ་ན་བསམ་སྟེ་བསྡད་ཀྱི་ཡོད་པ་དང་། ཉིན་ཞིག་ཚགས་པར་སྟེང་དུ་ཞབས་ཞུ་མ་བསྡུ་བའི་གསལ་བརྡ་ཞིག་མཐོང་། དེའི་ནང་སྤྲོ་སྐྱིད་ཁང་ཞིག་གི་ཞབས་ཞུ་མ་བསྡུ་རྒྱུ་ཡིན་པ་དང་། དེའི་ཆ་རྐྱེན་ནི་སློབ་འབྲིང་ངམ་སློབ་འབྲིང་ཐོན་པའི་བུ་མོ་གཞོན་ནུ་མ་རྣམ་པ་བཟང་ལ་གཟུགས་བྱད་ལེགས་པ་ཞིག་དགོས་ཀྱི་ཡོད་སྐད། ད་དུང་ཡིན་ན་ཁོ་ཚོར་ཟླ་རེར་གླ་ཆ་སྒོར་3000་ཡན་དང་ཚོང་ཡག་པོ་བྱུང་ན་དངུལ་རྔན་པ་སྤྲོད་ཀྱི་ཡོད་པ། ཉིན་རེའི་ལྟོ་དུས་གསུམ་སྟེར་གྱི་ཡོད་པ་སོགས་གང་ལྟར་མོ་དང་འདྲ་བའི་བུ་མོ་ཚོའི་ཡིད་དབང་ཡོངས་སུ་འཕྲོག་ཐུབ་པ་ཞིག་འཁོད་ཡོད་པས། དེས་པད་ཁའི་མེ་ཏོག་གི་སེམས་ཀྱང་ཡོངས་སུ་འཕྲོག་སྟེ་སུ་ལ་ཡང་གྲོས་མ་དྲིས་པར་མིང་ཐོ་བཀོད་པར་ཕྱིན་པ་རེད། ཞབས་ཞུ་མར་ཐོ་རྒྱག་མཁན་བུ་མོ་ཧ་ཅང་མང་པོ་ཡོད་ཀྱང་། ཐོག་མར་ཚགས་པར་སྟེང་བྲིས་པ་བཞིན་སློབ་འབྲིང་ཐོན་པའི་ལག་འཁྱེར་མི་དགོས་པར། བུད་མེད་འགོ་པ་དེས་བུ་མོ་ཚོའི་གཟུགས་བྱད་དང་རྣམ་པ། འགྲོ་སྟངས་སོགས་ལ་ཞིབ་པར་བལྟས་ཏེ། མིང་ཐོ་འགོད་མཁན་ནང་ནས་བུ་མོ་20་ཧྲག་བསྡུ་བྱས་པ་རེད། སྐབས་དེར་པད་ཁའི་མེ་ཏོག་ཀྱང་གླ་ཆ་མཐོ་བའི་ལས་དེ་ཤོར་བར་དོགས་ཏེ་སེམས་ཁྲལ་ཆེན་པོ་བྱུང་ཡང་། བུ་མོ་20་དེའི་ནང་ཚུད་ཙམ་ཞིག་བྱུང་། བུ་མོ་དེ་དག་ལ་སྦྱིན་བདག་གིས་ཚོགས་འདུ་ཞིག་འཚོགས་ནས། ཁོ་ཚོ་ནི་རླུང་རྟ་རྒྱུགས་ཏེ་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་གི་ཞབས་ཞུ་མར་ཚུད་པས། སླད་ཕྱིན་སྤྲོ་སྐྱིད་ཁང་ནང་དུ་ལས་ཀ་ཧུར་ཐག་བྱེད་དགོས་ཞེས་དང་། ད་དུང་བུ་མོ་ཚོའི་འབྱུང་འགྱུར་ནི་རེ་བས་ཁེངས་པ་ཞིག་ཡིན་པས། སྔོན་ལ་མི་རེའི་གཏའ་མ་སྒོར་2000་འཇོག་དགོས་ཞེས་བཤད། སྐབས་དེར་པད་ཁའི་མེ་ཏོག་ལྟ་བུའི་བུ་མོ་འགའ་ལ་གཏའ་མ་འཇོག་བྱེད་ཀྱི་དངུལ་མེད་པས། དེ་ལས་འགྲོ་རྩིས་བྱས། འོན་ཏེ་སྦྱིན་བདག་གིས་ཁོ་ཚོའི་མིག་མདུན་དུ་བུ་མོ་ཚོས་མཛུབ་ཐེལ་བརྒྱབ་པའི་གན་རྒྱ་བཏོན་ཏེ་ཧ་ཅང་སྣང་མེད་ངང་། འགྲོ་བསམ་ན་འགྲོ་ཆོག་ཆོག་ཅིག་གང་དུ་ཡོད། གན་རྒྱ་ལ་ཁྲིམས་ལུགས་ཀྱིས་སྲུང་སྐྱོབ་ཐུབ་ཀྱི་རེད་ཅེས་ཧ་ལམ་དལ་ལ་སྒམ་པའི་ངང་དུ་བཤད། བུ་མོ་ཚོས་ཉིན་དེར་འཚང་ཁའི་ཁྲོད་དུ་གན་རྒྱ་ལ་མཚན་རྟགས་བཀོད་ཤོག་ཟེར་བ་བཞིན་ རང་ཉིད་ལས་ཀར་ཚུད་པའི་དགའ་ཚོར་གྱིས་གན་རྒྱ་ལ་ཞིབ་ཕྲ་ཞིག་ཀྱང་ལྟ་ཁོམ་མ་བྱུང་བར་མིང་བཀོད་པ་མ་ཟད་མཛུབ་ཐེལ་ཡང་བརྒྱབ་ཡོད། ད་ལྟ་རང་ཉིད་ཀྱིས་ག་ནས་གང་ཡོང་མེད་པར་སྦྱིན་བདག་ལ་གཏའ་མ་སྒོར་2000་ཆད་ཡོད་པས་གོམ་པ་གང་ཐར་ས་མེད། དེས་ན་པད་ཁའི་མེ་ཏོག་སྔོན་ལ་འདིར་ལས་ཀ་བྱས་ཏེ་སྦྱིན་བདག་གི་གཏའ་མ་དེ་སྤྲོད་མི་དགོས་ཙམ་ཞིག་བྱ་རྒྱུ་ལས་མེད། ཁོ་ཚོར་སྦྱིན་བདག་གིས་ཐ་མག་འཐེན་རྒྱུ་དང་འགྲོ་སྟངས་རྐུབ་གཡུག་སྟངས་ཡན་ཆད་ནས་སྦྱོང་བརྡར་བྱེད་སྐབས་ཁོ་ཚོ་ནི་གཞན་གྱི་བསླུ་བྲིད་འོག་ཚུད་པ་ཡིན་པ་ད་གཟོད་གཞི་ནས་ཤེས། དེ་སྔ་ཡིན་ན་པད་ཁའི་མེ་ཏོག་གིས་ཤི་སྲོག་ལ་ཐུག་ཀྱང་མི་གཞན་གྱིས་མཐོང་ཆུང་བྱེད་པའི་ལས་ཀ་འདི་འདྲ་ཞིག་བྱེད་མི་སྲིད་ཀྱང་། ལྟས་ངན་ཁ་བ་བབས་པའི་གྲང་འཁྱག་གི་དགོང་མོ་དེར། མོའི་དྭངས་གཙང་གི་ལུས་པོ་དེ་སྙིང་རྗེ་མེད་པའི་ཀརྨ་རྡོ་རྗེས་བཙོག་པར་བཏང་སྟེ་ལྷད་མེད་པའི་སེམས་ཆུང་དེར་གདུང་བའི་སྒོ་མོ་ཕྱེ་བའི་ཉིན་དེ་ནས་བཟུང་ད་ཆ་རང་མཐོང་དང་རང་གཅེས་ཞེས་པ་མོའི་ལུས་ཐོག་ལ་གླེང་ཐབས་མེད་པ་ལྟར་བྱུང་སྟེ་སྤྲོ་སྐྱིད་ཁང་གི་ཆ་རྐྱེན་དག་རང་བཞིན་གྱིས་དང་ལེན་བྱས། འོན་ཏེ་ཨ་ཅག་ལྷ་ལ་བརྩི་མཁན་གཅུང་པོ་དང་མོ་ལ་བྱམས་པའི་ཕ་མ་གཉིས་ཀྱིས་གནས་ཚུལ་དེ་ཤེས་ན་གཅུང་པོ་མུ་མཐུད་དེ་སློབ་གྲྭར་མ་ཕྱིན་པར་ཕ་ཡུལ་དུ་ལོག་པའི་ཉེན་ཁ་ཆེ་ལ། ཕ་མ་གཉིས་རླུང་ནད་ཀྱིས་སྐྱེ་རྒྱུ་ལས་མེད། ཁོ་མོས་དེ་དག་ཡིད་ལ་དྲན་ཐེངས་རེ་སྙིང་དུམ་བུར་གཏུབ་པ་ལྟ་བུའི་ན་ཟུག་གཏོང་གི་ཡོད། མཐར་པད་ཁའི་མེ་ཏོག་གི་བསམ་པར་སྔོན་ལ་འཚོ་གནས་ཆེད་དུ་འདིར་ལས་ཀ་མ་བྱེད་ཐབས་མེད་ཡིན་ཀྱང་གཅུང་པོ་སློབ་ཆེན་ཐོན་སོང་ན་མུན་ནག་གི་འཇིག་རྟེན་དེ་ལས་ངེས་པར་དུ་ཁ་བྲལ་དགོས་བསམ་སྟེ། མོས་མ་འདོད་བཞིན་དུ་སྤྲོ་སྐྱིད་ཁང་དུ་ལས་ཀ་བྱེད་ཀྱིན་གཅུང་པོ་སློབ་གྲྭ་ཆེན་མོ་ནས་ཐོན་པའི་ཉིན་མོ་དེར་ངང་སྒུག་བྱས་ཏེ་ཡོད། པད་ཁའི་མེ་ཏོག་གིས་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་ནང་འཛུམ་པའི་བཞིན་དང་འཆམ་ས་གི་ཐབས་ལ་བརྟེན་ཏེ་རང་གི་ཡོང་འབབ་ཕབ་ཐབས་བྱེད་པ་དང་། མི་འདོད་བཞིན་དུ་འདོད་ཆགས་མེད་ལ་སྤྲོ་སྣང་གང་ཡང་མེད་པའི་ངང་རང་གི་རྩ་ཆེའི་ལུས་པོ་མི་གཞན་ལ་སྤྲད་དེ་དངུལ་གསོག་གང་ཐུབ་བྱེད་པ་མ་ཟད། རིམ་པས་ལས་རིགས་དེ་དང་ལེན་བྱས། མོའི་ངོས་ནས་བཤད་ན་རང་ལ་ལུས་པོ་གནང་མཁན་གྱི་ཕ་མ་གཉིས་དང་ཤ་རུས་འབྲེལ་བའི་གཅུང་པོ་ནི་མོའི་ཡོད་ཚད་ཀྱི་ཡོད་ཚད་ཡིན་ཞིང་། ད་ལྟ་ཁོ་ཚོར་དངུལ་མེད་ཐབས་མེད་པས་མོས་དངུལ་ལ་རང་གི་སྲོག་ལས་གཅེས་པར་འཛིན། དེ་ལྟར་མོ་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་དུ་འབྱོར་བའི་ལོ་གཉིས་པར་མོའི་ཁྱིམ་གྱི་གྱང་རོ་དེ་བླངས་ཐུབ་པ་མ་ཟད། གྱང་ལ་རྡོ་དཀར་རྐྱང་སྦྱར་ཏེ་གྲོང་ཚོའི་ནང་རྡོག་ཏུ་ཐོན་པའི་ཁང་པ་ཞིག་བརྒྱབ། དེས་ཕ་མ་གཉིས་ཀྱི་བཞིན་ནས་ཡུན་རིང་མ་མཐོང་བའི་འཛུམ་མདངས་རྒྱས་པ་དང་ཆབས་ཅིག་གྲོང་ཚོའི་ནང་མགོ་བོ་འཁྱིལ་འཁྱིལ་བྱེད་རྒྱུ་བྱུང་བ་རེད། དུས་ཚོད་ནི་འགོག་མེད་དུ་མདུན་དུ་འགྲོ་གིན་ཡོད་ཀྱང་། པད་ཁའི་མེ་ཏོག་གི་ལས་ལ་འགྱུར་བ་གང་ཡང་མ་བྱུང་། རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་གི་ཚོང་ལ་དར་རྒུད་འདྲ་མིན་སྣ་ཚོགས་བྱུང་བ་མ་ཟད། སྦྱིན་བདག་ཐེངས་འགའ་ཤས་བརྗེས་ཟིན་ཡང་། ཨར་ཁང་དེའི་ཚོང་ལ་ཤི་དུས་མ་བྱུང་ལ། དེ་ཡི་ནང་དུ་ཡོང་མཁན་གྱི་སྐུ་མགྲོན་ལ་ཡང་རྫོགས་དུས་མེད། པད་ཁའི་མེ་ཏོག་གིས་སྔར་བཞིན་འཛུམ་པའི་བཞིན་དང་འཆམ་ས་གི་ཐབས་ལ་བརྟེན་ཏེ་རང་གི་ཡོང་འབབ་གསོག་ཐབས་བྱེད་ཀྱི་ཡོད་ཀྱང་། སྐབས་ཤིག་ནས་བཟུང་པད་ཁའི་མེ་ཏོག་གི་གཟུགས་པོར་ཤུགས་མེད་པ་དང་ལྟོ་ཆས་ཀྱི་དང་ག་མེད་པར་ཡུན་རིང་ཙམ་ཕྱིན། དེ་སྔ་ནི་ཆང་རག་མང་པོ་ཞིག་འཐུང་ཐུབ་པ་མ་ཟད་སྐུ་མགྲོན་ལ་ཡང་མང་པོ་ཞིག་བཏེགས་ཐུབ་པས་མོའི་ཡོང་འབབ་ཀྱང་དེ་དང་འདྲ་བར་འཕར་གྱི་ཡོད་པ་རེད། ད་ལྟ་ཁོ་མོ་ཆང་འཐུང་རྒྱུར་ཤིན་ཏུ་མི་དགའ་བ་མ་ཟད་བཏེགས་པའི་ཁུལ་ཙམ་ལས་ཨུ་ཚུགས་བྱེད་མི་འདོད་ལ། དེ་བས་གང་ནས་གང་ཡོང་མི་ཤེས་པའི་ལུས་ཡོངས་ལ་སྔ་ན་མེད་པའི་ཉོབ་སྟངས་ཤིག་སླེབས། ད་ཆ་སྐུ་མགྲོན་ཚོས་ཞབས་ཞུའི་ནང་དོན་གཞན་དག་རེ་བ་བཏོན་ཡང་རང་གི་གཟུགས་པོས་མི་ལྕོགས་པའམ་སེམས་གཏིང་ནས་འདོད་པ་མེད་པའི་སྣང་བ་ཞིག་རང་བཞིན་གྱིས་སླེབས། དབྱར་ཁའི་ཉིན་ཞིག་གི་མཚན་མོར། པད་ཁའི་མེ་ཏོག་གི་ངོ་གདོང་ལ་དཀར་དམར་བྱུགས། གྱོན་པ་བརྗེས་ཏེ་མཚན་ལས་ལ་ཕྱིན་ཡང་སྐུ་མགྲོན་ལ་ཞབས་ཞུ་བྱེད་པའི་སེམས་ཤུགས་མེད་ལ། ནུས་ཤུགས་དེ་བས་མེད་པས་སྤྲོ་སྐྱིད་ཁང་གི་ཚོམས་ཆེན་ནང་གི་རྐུབ་སྟེགས་ལ་བསྙེས་ཏེ་ངལ་གསོ་བརྒྱབ་ནས་ཡུན་རིང་ཙམ་བསྡད། མོའི་ལུས་ཡོངས་རྔུལ་བ་དང་དཔྲལ་བ་ནས་རྔུལ་ཆུ་ཁྲུམ་ཁྲུམ་དུ་ཐོན། རང་གི་གྱོན་པ་ཡང་ཤ་ལ་འབྱར་གྱི་ཡོད་པས། དེའི་མཚན་མོ་རང་གིས་རང་ལ་དགོངས་པ་སྤྲད། མོས་གོམ་པ་ལྕི་པོ་ཞིག་སྤོས་ཏེ་སྤྲོ་སྐྱིད་ཁང་ནས་ཐོན་ཡོང་སྐབས། སྤྲོ་སྐྱིད་ཁང་གི་སྒོ་འགྲམ་དུ་གཞོན་ནུ་ཞིག་ཕར་འགྲོ་ཚུར་འོང་བྱེད་བཞིན་པ་མཐོང་། ཁོ་མོས་ཡ་མཚན་དང་སྦྲགས་ཏེ་གཞོན་ནུ་དེར་ལྟ་སྐབས། ཁོས་གོམ་པ་སྤོ་མཚམས་བཞག་སྟེ་སྤྲོ་སྐྱིད་ཁང་གི་སྒོ་འགྲམ་གྱི་རྩིག་ཟུར་ལ་བསྙེས་ཏེ་དེ་ཡི་ཕྱོགས་ལ་ལྐོག་ལྟ་ཡང་ཡང་བྱེད་བཞིན་ཡོད། ཁོ་མོས་བལྟས་པ་ཙམ་གྱིས་ན་ཆུང་མགོ་སེར་དེར་ག་རེ་དགོས་མིན་ཤེས་ཏེ། གཅུང་པོ། འདིར་མི་སྒུག་གི་ཡོད་དམ་ཞེས་དྲིས་པ་དང་། ཁོས་སྐད་ཆ་ཐོན་ལ་མི་ཐོན་ངང་། ཨོ། ང་འདིར་མི་ཞིག་སྒུག་ནས་བསྡད་ཡོད་ཅེས་འཚེར་སྣང་དང་བཅས་གཡས་གཡོན་ལ་ལྟ་ཙམ་བྱས། དེར་མོས་བྱས་ན་གཅེན་མོ་ང་སྒུག་གི་ཡོད་དམ་ཞེས་བཤད་པ་དང་། ཁོས་མོ་ལ་བལྟས་ཏེ་ངའི་སེམས་ཁྱེད་ཀྱིས་ཇི་ལྟར་ཤེས་སམ་ཞེས་པ་ལྟ་བུའི་ཡ་མཚན་གྱི་མིག་ཞིག་བལྟས། མོས་ཁྱོད་འདིར་ཡུན་རིང་བསྡད་སོང་། ཁྱོད་སུ་སྒུག་ནས་བསྡད་ཡོད་མེད་སྤྱིའི་ཆ་ནས་ངས་ཤེས་སོང་། ཡིན་ན་ཡང་རང་ལ་འདི་ཡོད་དམ། རིན་མེད་པའི་ཟས་མེད་ཅེས་ལག་པའི་མཐེ་བོང་གཉིས་ཀྱིས་དངུལ་བརྩི་བའི་བཟོ་ལྟ་ཞིག་བསྟན་པས། ཁོས་ལམ་སེང་འདི་ང་ལ་ཡོད། ངེད་གཉིས་རླངས་འཁོར་ཞིག་གླས་ཏེ་མགྲོན་ཁང་ཞིག་ལ་འགྲོ། ཞེས་པ་ལྟར་ཁོ་གཉིས་མགྲོན་ཁང་འབྲིང་ཙམ་ཞིག་གི་ནང་དུ་འབྱོར། མགྲོན་ཁང་དུ་འབྱོར་རྗེས་ན་ཆུང་མགོ་སེར་དེས་ཁང་པའི་སྒོ་མར་བརྒྱབ་རྗེས་ལམ་སེང་སྦྱིན་བདག་གི་ཉམས་ཤིག་བཏོན་ནས་མགྲོན་ཁང་གི་འཁྱག་སྒམ་ལས་སྦི་རག་ལྕགས་དམ་གང་བླངས་ཏེ་དབུགས་ཐེངས་གཅིག་གིས་འཐུང་། ད་གིན་ནང་བཞིན་གྱི་འཚེར་སྣང་དེ་འདྲ་མེད་པར་ཧྲ་ཧྥ་སྟེང་དུ་སྒམ་པོས་བསྡད། མོས་ཁོ་ལ་བལྟས་ཏེ། ཁྱོད་ལོ་ག་ཚོད་ཡིན་ནམ་ཞེས་དྲིས་པ་དང་ཁོས་སྣང་མེད་ངང་། ང་མི་རྒན་རེད། ངའི་ལོའི་སྐོར་འདྲི་མི་དགོས། ཨ་ཅག་ཁྱོད་ཀྱིས་ང་ལ་སྒོར་མོ་2་དབང་སྐུར་ཞུས་དང་ངས་ཁྱོད་ལ་དབང་སྐུར་ཞུས་པའི་གླ་1000་སྤྲད་ཆོག་ཅེས་ཚམ་ཚོམ་མེད་པར་བཤད། སྐད་ཆ་དེ་གོ་བ་དང་མོ་ཧང་སངས་ཏེ། ཁ་ཡང་ཏོག་ཙམ་ཞིག་གདངས་ཏེ་ལུས་པ་མཐོང་སྐབས། ག་རེ་ཁྱོད་ཀྱི་སེམས་ལ་ང་ལ་དངུལ་ཡོད་མ་རེད་བསམ་གྱི་འདུག་གམ། དངུལ་གྱི་ཚོད་དེ་རང་སེམས་ཁྲལ་མི་དགོས། ང་ལ་དངུལ་གྱི་ཐོགས་པ་མེད། ད་དུང་ཉིན་གཉིས་ཀྱི་ཏུ་རིན་ངས་སྤྲད་ཆོག་ཅེས་མོའི་ལག་ནང་ཚམ་ཚོམ་མེད་པར་རྒྱ་ལོ་10་སྤྲོད་ཀྱིན། ངའི་ཨ་མ་དང་པཱ་ལགས་འདི་ལོའི་ལོ་གསར་གཏོང་བར་རྒྱ་ནག་ལ་ཕྱིན་སོང་། ཁྱིམ་ལ་པགས་སྨུག་དང་ང་ལས་མེད། སྐད་ཆ་དྲང་པོ་བཤད་ན་ང་གཅིག་པོ་ཡུལ་པོ་ཞིག་འདུག་དེ་འདྲ་ཡིན་དུས་ད་རེས་རང་གིས་རང་ལ་སྐྱོ་སངས་ཀྱི་གོ་སྐབས་ཤིག་སྤྲད་པ་ཡིན། ངས་ང་ཚོའི་ཁྱིམ་གྱི་པགས་སྨུག་ལ་ཁ་པར་བརྒྱབ་སྟེ་སློབ་གྲོགས་ཤིག་གི་ནང་དུ་བསྡད་ཡོད་ཅེས་བཤད་ན་འགྲིག་ཅེས་བཤད། ཁོ་མོས། ཁྱོད་ཕ་མ་གཉིས་དང་མཉམ་དུ་རྒྱ་ནག་ལ་ལོ་གསར་གཏོང་བར་མ་ཕྱིན་པར། ཞེས་ཡ་མཚན་དང་བཅས་ཏེ་དྲིས་པར། ཁོ་མོ་ལ་བལྟས་ཏེ་ཁྲེལ་དགོད་ཞིག་བྱས་ཏེ། ངའི་ཨ་མ་ལགས་ངའི་པཱ་ལགས་མིན་པའི་སྐྱེས་པ་ཞིག་དང་མཉམ་དུ་ཕྱིན་པ་རེད། ངའི་པཱ་ལགས་ཀྱང་ངའི་ཨ་མ་མིན་པའི་ཨ་མ་ཞིག་དང་མཉམ་དུ་ཕྱིན་པ་རེད། གནས་ཚུལ་དེ་འདྲའི་འོག་ང་ཡང་སྙིང་སུ་དང་མཉམ་དུ་འགྲོ་དགོས་རེད། ཁྱོད་ཀྱིས་དེའི་སྐོར་མ་ཤོད་དང་ང་དེ་དག་གླེང་འདོད་མི་འདུག་དོན་དེ་དག་སེམས་ལ་འཁོར་ཡང་གྲང་ཤུར་རྒྱག་གི་འདུག་ཅེས་བཤད། ཁོས་སྐད་ཆ་དེ་དག་བཤད་པའི་སྐབས་སུ་སྐད་ཀྱི་གདངས་དམའ་ལ་ཕྲ་ཞིང་གོ་བའི་མིག་གཉིས་ལ་ཡང་ག་དུས་འཁོར་མིན་མ་ཤེས་པའི་མཆི་ཞགས་ཤིག་འཁོར་ཡོད། སྐབས་དེར་ཁང་པ་ཆུང་ཆུང་དེ་ཡི་ནང་དེ་བས་ཁ་ཁུ་སིམ་མེར་གྱུར། པད་ཁའི་མེ་ཏོག་གི་བསམ་པར་མིག་མདུན་གྱི་གཞོན་ནུ་དེར་སེམས་གསོའམ་བསླབ་བྱ་གང་རུང་ཞིག་བྱེད་འདོད་ཀྱང་། ཡང་སྙིང་ག་རེ་བཤད་དགོས་མིན་རང་གིས་ཀྱང་གསལ་པོ་མ་ཤེས། སྐབས་དེར་ཁོ་མོས་སླར་ཡང་རང་གི་གཅུང་པོ་དྲན། མིག་མདུན་གྱི་གཞོན་ནུ་དེས་རྒྱས་སྤྲོས་ལོངས་སྤྱོད་ཆེད་དུ་སྣང་མེད་ངང་རྒྱ་ལོ་མང་པོ་ཞིག་འདོན་པར་མིག་ཀྱང་བཙུམ་གྱི་མེད། ཡིན་ན་ཡང་ངའི་གཅུང་པོའི་ངོས་ནས་བཤད་ན་དེ་ནི་ཟླ་བ་2་ཀྱི་ཟས་སོང་རེད་བསམ་སྟེ་ངུ་བར་འདོད། དེ་དང་ཆབས་ཅིག་གཞོན་ནུ་དེར་ག་ནས་སྐྱེས་མིན་མ་ཤེས་པའི་དུང་སེམས་ཤིག་ཀྱང་སྐྱེས། གཞོན་ནུ་དེ་ནི་རྒྱ་སེའི་སྤྲོ་སྐྱིད་ཁང་ནང་ཡོང་མཁན་གྱི་སྐྱེས་པ་རྩ་སྐྱེ་དེ་དག་དང་མི་འདྲ་བར། ཁོས་མོ་བུད་མེད་ཅིག་ལ་བརྩི་གི་ཡོད། ཁོས་པད་ཁའི་མེ་ཏོག་གི་གདོང་ལ་ལྟ་བཞིན། ཨ་ཅག་ཁྱོད་དངོས་གནས་སྙིང་རྗེ་པོ་ཞིག་འདུག་ཅེས་བཤད་རྗེས་མོའི་དཔྲལ་བའི་སྟེང་དྭངས་ཤིང་གཙང་བའི་ཨོ་ཞིག་སྐྱེས་བྱུང་། མཚམས་དེར་མོ་ལ་སེམས་འགུལ་དྲག་པོ་ཐེབས། མོས་ད་བར་སྐྱེས་པ་མང་པོ་ཞིག་གི་མགུལ་ལ་འཁྱུད། སྐྱེས་པ་གྲངས་མེད་ལ་ཨོ་བྱེད་མྱོང་ལ། སྐྱེས་པ་དེ་དག་གིས་ཀྱང་མོ་ལ་སྣང་མེད་ཀྱི་ཨོ་གྲངས་ལས་འདས་པ་ཞིག་སྐྱེལ་མྱོང་ཡང་། ཨོ་དེ་དག་ནི་ཁོ་ཚོ་ཕན་ཚུན་བར་གྱི་ཉོ་ཚོང་གི་འབྲེལ་བའི་འོག་ལས་བྱུང་བ་ཞིག་ཡིན་པ་ལས། སྐྱེས་པ་དེ་དག་གིས་ཁོ་མོ་བུད་མེད་ཅིག་ལ་བརྩིས་ཏེ་བརྩེ་བ་བཅངས་ཏེ་བྱུང་བའི་ཨོ་ཞིག་ཅི་ལ་ཡིན་བསམ་ནས། གཞོན་ནུ་དེ་ཡི་ཨོ་དེས་སེམས་ནང་དྲོ་སྐྱིད་ཀྱི་འོད་སྣང་ཅུང་ཞིག་སྐྱེས། ཁོ་ལ་དབང་སྐུར་ཞུ་བ་ཞེས་ཀྱང་དོན་དུ་ཁོའི་རེ་བ་ནི་ལྷན་འཛོམས་མགྲོན་ཁང་ནང་དུ་འགྲོ་མཁན་གྱི་སྐྱེས་པ་རྩ་སྐྱེ་དེ་དག་ནང་བཞིན་མ་ཡིན་པར། ཁོས་པད་ཁའི་མེ་ཏོག་བུད་མེད་ཅིག་ལ་བརྩིས་ཏེ་བཙོག་སྣང་མེད་པར་རང་གི་འདོད་ཆགས་སེལ་ཐབས་བྱས་པ་དང་། པད་ཁའི་མེ་ཏོག་གིས་ཀྱང་ཁོའི་འདོད་པ་སྐོང་གང་ཐུབ་བྱས། ཉིན་མོར་ཁོའི་དུས་ཚོད་ཕལ་ཆེ་བ་ནི་ཁ་པར་ནང་དུ་གློག་གི་རོལ་རྩེད་ལ་མགོ་གཡེངས་ནས་སྡོད་ཀྱི་ཡོད་པ་དང་། པད་ཁའི་མེ་ཏོག་གྲོད་པ་རྒྱགས་བཞིན་དལ་དལ་ལྷོད་ལྷོད་ངང་ངལ་གསོ་ཡག་པོ་ཞིག་བརྒྱབ་རྒྱུ་བྱུང་བ་རེད། ཁོ་གཉིས་གྱེས་ཁར་ཁོས་ཨ་ཅག་རང་གི་ཁ་པར་ཨང་གྲངས་ཤིག་ངར་སྤྲོད་དང་རྗེས་སུ་ཁྱོད་དྲན་སྐབས་ཁ་པར་རྒྱབ་ཀྱི་ཡིན། ད་རེས་ཀྱི་གནས་ཚུལ་འདི་ང་གཉིས་ཀས་ཤེས་ན་འཐུས། མི་གཞན་གྱིས་ཤེས་པའི་དགོས་པ་མེད། ད་ཁྱོད་སྔོན་ལ་ཕྱིན་ཏེ་རླངས་འཁོར་ཞིག་བསྡད་དེ་ལོག་རྒྱུགས་ཞེས་བཤད། པད་ཁའི་མེ་ཏོག་གིས་འགྲོ་ཁར་ཁ་སང་ཁོས་མོ་ལ་སྤྲད་པའི་སྒོར་མོ་1000་དེ་ཁོའི་ལག་ཏུ་སྤྲོད་ཀྱིན། བུ། མ་གཞི་ཁྱོད་སྔོན་ལ་ཐོགས་པ་མེད་པ་ཨ་ཅག་གིས་ཤེས་ཀྱི་ཡོད། ཡིན་ན་ཡང་རང་གིས་རང་ལ་གཅེས་པོ་བྱས་ཏེ་ད་རེས་མ་གཏོགས་ལས་ཀ་འདི་འདྲ་མ་བྱེད། ཁྱོད་ད་ལྟ་ལོ་ཆུང་ལ་ཁྱིམ་གྱི་ཆ་རྐྱེན་ཡག་པས་ངེས་པར་དུ་སློབ་སྦྱོང་ཡག་པོ་བྱེད། ལས་ཀ་ཡག་པོ་ཞིག་རག་པ་བྱེད། ད་དུང་དེ་ལས་ལྷག་པར་རྗེས་མ་ཁྱོད་ཀྱིས་ཁྱིམ་ཚང་བཙུགས་ཕྲུ་གུ་སྐྱེས་ཏེ་ཡིན་ལུགས་ཚུལ་ལྡན་གྱི་འཚོ་བ་སྐྱེལ་དགོས་རེད། གང་ལྟར། མ་འོངས་པའི་མཛེས་སྡུག་ཡིད་དབང་འཕྲོག་པའི་མདུན་ལམ་གྱིས་ཁྱོད་སྒུག་ནས་བསྡད་ཡོད། ངས་ཁྱོད་ལ་ཁ་པར་ཨང་གྲངས་བཞག་གི་མེད་ཞེས་བཤད། འོན་ཏེ་གཞོན་ནུ་དེ་ནི་སློབ་གསོ་ཉན་རྒྱུར་སུན་ཏེ་ཡོད་པས་སྐད་ཆ་དེ་ཡི་གོ་བ་ལོན་མེད་པའམ་ཡང་ན་སུན་པ་ཅི་ཡིན་མ་ཤེས་པར། ཁོས་ཨ་ཅག་དེ་དག་ངས་ཤེས་སོང་ཤེས་སོང་ ཞེས་ཚུར་སྤྲད་པའི་རྒྱ་ལོ་དེ་དག་མོའི་ལག་ནང་དུ་བླུགས། མོས་ཨུ་ཚུགས་ཀྱིས་ཕར་སྤྲད་པས་ཁོས་དེ་ལས་རྒྱ་ལོ་གཅིག་བཏོན་ཏེ། འོ་ན་འདི་དེ་ལ་བཞེས་ཞེས་མོ་ལ་སྤྲད། པད་ཁའི་མེ་ཏོག་གློག་སྐས་ལས་མར་བབས་ཀྱིན་མོས་ཆ་རྒྱུས་མེད་པའི་གཞོན་ནུ་ཆུང་ཆུང་དེར་དེ་འདྲ་བྱེད་དགོས་དོན་རང་གིས་ཀྱང་མ་ཤེས། ཅིའི་ཕྱིར་ཚུར་སྤྲད་པའི་དངུལ་ཕར་སྤྲོད་དགོས་སམ། ང་ལ་དངུལ་ཧ་ཅང་མཁོ་བ་མ་ཡིན་ནམ། ལྷག་པར་དུ་ད་ལྟ་ལུས་པོ་མི་བདེ་བའི་སྐབས་དེ་བས་དངུལ་དགོས་གལ་ཆེ། ཡིན་ན་ཡང་ངས། མོས་དེ་འདྲ་དང་དེ་འདྲ་བསམ་གྱིན་ཟང་ཟིང་འུར་འུར་གྱིས་ཁྲོམ་ལས་བརྒྱུད་དེ། ཁྲོམ་གཞུང་ནས་ཞོགས་ཟས་ཕྲན་བུ་ཞིག་བཟས་རྗེས་བོགས་གཏོང་ཁང་པའི་ནང་དུ་ཕྱིན་ཏེ་མུ་མཐུད་དེ་ཉལ། དེའི་དགོང་མོར་བུ་མོ་གཞན་ཚོ་ཕྱི་པོའི་བར་ལོག་ཡོང་མཁན་མེད། པད་ཁའི་མེ་ཏོག་ཁ་ཁུ་སིམ་པའི་ཁང་ཆུང་དེའི་ནང་ཉལ་ཏེ་ཡོད་ཀྱང་སྐྱིད་པའི་གཉིད་དང་བྲལ། མཚན་གང་ཚ་བ་འཇགས་རྒྱུ་མེད་པ་ཞིག་བརྒྱབ། ཁ་སྐོམ་སྟེ་ཆུ་ཡང་གས། ལྷ་སར་སླེབས་པ་ནས་བཟུང་ཉིན་མོར་སེམས་ཁྲལ་ཅི་འདྲ་བྱུང་ཡང་མཚན་མོ་གཉིད་མ་ཁུག་པ་བྱེད་མྱོང་མེད་པས། ད་བྱེད་དུས་མཚན་མོའི་གཉིད་དང་བྲལ་ན་མཚན་ཡུན་རིང་ཞིང་ཉིན་མོ་ལས་འཁྱོལ་དཀའ་བ་ཡིན་པ་གཞི་ནས་ཤེས། ཐོ་རེངས་ཀྱི་དུས་སུ་གཅེན་གཅུང་ཚོ་ལོག་སླེབས་ཀྱང་ངལ་བས་དུབ་སྟེ་གང་མགྱོགས་མལ་དུ་འཛུལ་ནས་ཉལ་བ་ལས་སུས་ཀྱང་མོ་ལ་སྣང་བ་མ་བཏང་། པད་ཁའི་མེ་ཏོག་གི་ལུས་ལ་ཚ་བ་བརྒྱབ་སྟེ་ཚ་དྲོད་ཧ་ཅང་ཆེ་ཡང་། ངལ་དུབ་ཀྱིས་མནར་བའི་བ་ལུའི་མེ་ཏོག་གཉིད་ཉལ་འདོད་ཀྱི་འདོད་པ་དྲག་པོས་མནར་ཏེ། པད་ཁའི་མེ་ཏོག་ལ་སྐད་ཆ་ཙམ་ཡང་མ་བཤད་པར་ཉལ་སར་འཛུལ་ཏེ་མོ་ལ་རྒྱབ་གཏད་དེ་ལམ་སེང་གཉིད་དུ་ཡུར། པད་ཁའི་མེ་ཏོག་གུ་དོག་པའི་ཉལ་སའི་ནང་ངལ་གསོས་མི་འདོད་ཡང་། བ་ལུའི་མེ་ཏོག་གཉིད་ལས་སད་ཀྱི་དོགས་ནས་སྒུལ་ཤུགས་ཆེན་པོ་བྱེད་མི་ནུས། ཞོགས་པའི་མཚམས་སྤྲིན་དམར་པོའི་འོད་མདངས་སྒེའུ་ཁུང་ནང་འཕྲོ་བའི་སྐབས་སུ་ཁོ་མོ་གཞི་ནས་གཉིད་ཁུག་ཉིན་གུང་ལྟོ་ཆས་ཟ་བའི་དུས་ལ་སླེབས་སྐབས་བུ་མོ་ཚོ་སྔ་རྟིང་དུ་ལངས་བྱུང་། སྐབས་དེར་པད་ཁའི་མེ་ཏོག་གཉིད་ལས་ཡོངས་སུ་སད་ཀྱང་མལ་ལས་ལངས་རྩིས་དེ་བས་མེད། བ་ལུའི་མེ་ཏོག་གིས་མལ་ལས་ལངས་རྗེས་ཁྲུས་ཀྱང་མ་བྱས་པར་མོའི་མལ་ཆས་བཤུས་ཏེ། པགས་པ་ལངས་རན་འདུག་མགྱོགས་པོ་ལོངས་ཤོག་མ་གཞི་ནས་ཁྱོད་ཁ་སང་གང་དུ་སོང་བ་ཡིན་ནམ། མ་གསང་དྲང་པོའི་གཏམ་ཞིག་ཤོད་ཤོག་ཅེས་ཟེར་ཡང་། པད་ཁའི་མེ་ཏོག་གིས་མོ་ལ་ལན་ཅི་ཡང་མ་བཏབ་ལ་མལ་ས་ནས་ལངས་རྩིས་ཀྱང་བྱས་མེད། བ་ལུའི་མེ་ཏོག་གིས་མོའི་མལ་ས་བཤུས་ཏེ། ཨ་ཅག་འདི་འདྲའི་ཞིག་ཉལ་ཏེ་མ་སྡོད་དང་། དེ་ལས་ལྟོ་ཆས་ཟ་བར་འགྲོ་ཞེས་ཨུ་ཚུགས་བྱེད་སྐབས། པད་ཁའི་མེ་ཏོག་གིས་མལ་ཆས་ཕར་བཏོན་ཏེ་རང་གི་ལུས་ལ་གཡོགས་རྗེས་མུ་མཐུད་ཉལ་ཏེ་བསྡད། པད་ཁའི་མེ་ཏོག་མལ་ལས་ལངས་རྩིས་མེད་པས་ཨོག་ཆོས་མེ་ཏོག་དང་ཏོག་ལ་མེ་ཏོག་སྒུག་ཡུན་མ་ཐེག་པར་སྔོན་ལ་ཕྱི་ལ་ལྟོ་ཆས་ཟ་བར་ཕྱིན། བ་ལུའི་མེ་ཏོག་གིས་མཆུ་གཅུ་བཞིན་མ་མོས་པའི་རྣམ་འགྱུར་སྟོན་གྱིན། ཨ་ཅག་རང་ནི་ང་ཚོ་ལྟོ་ཐེངས་གཉིས་ལས་མེད་པས་དེ་ཡང་མ་བཟས་ན་མི་འགྲིག་ངས་ཁྱོད་སྒུག་ཆོག་མགྱོགས་པོ་ལངས་ཨ། ཞེས་བཤད། པད་ཁའི་མེ་ཏོག་གིས། གཡང་འཛོམས། དེང་སང་ངའི་གཟུགས་པོ་བདེ་པོ་རང་མི་འདུག་མདང་ནུབ་མཚན་གང་ཚ་བ་བརྒྱབ་བྱས་གཉིད་མེད། དེས་རྐྱེན་གཟུགས་པོ་ཡིན་ནའི་ཤུགས་མི་འདུག་ང་དེ་རིང་ངུ་ཉལ་སྡོད་པ་ལས་གཞན་གང་ཡང་བྱེད་འདོད་མི་འདུག་ཅེས་ཤོད་ཀྱིན། སྤྱན་དཀྱུས་རིང་བའི་མིག་གཉིས་ལས་མཆི་མའི་ཐིགས་པ་རྡོག་པོ་ཆེན་པོ་གཉིས་མཁུར་ཚོས་བརྒྱུད་དེ་ཟགས་ཡོང་བ་དེ། རང་ཉིད་ཀྱི་ལག་པས་ཁང་ཐོག་ཁ་སྤོས་བྱེད་ཀྱིན་དེ་ལྟར་བཤད། དེ་རྗེས་ཁ་ཕར་གཅུས་ཏེ་མུ་མཐུད་ཉལ་ཏེ་བསྡད། བ་ལུའི་མེ་ཏོག་གིས་ལག་པ་པད་ཁའི་མེ་ཏོག་གི་དཔྲལ་བར་རེག་ཙམ་བྱེད་དུས། ངོ་མ་ཚ་བ་ད་དུང་འཇགས་མེད་པས་དངངས་སྐྲག་ལངས་ཏེ། ཨ་ཅག་སྒྲོལ་དཀར། དེང་སང་རང་གི་གདོང་གཤིས་ཡག་པོ་མི་འདུག་ད་དུང་ཤ་སྐམ་ལ་ཞེ་དྲག་ཕྱིན་ཤག་ད་ངེས་པར་དུ་སྨན་པ་བསྟེན་དགོས་ཞེས་བཤད། པད་ཁའི་མེ་ཏོག་གིས། ངའི་ལུས་སྨད་མི་འདི་ལ་ཚ་སེལ་ཞེ་དྲག་གཏོང་གི་འདུག་ན་སྟངས་ལ་བལྟས་ན་རེག་དུག་ཕོག་པ་མིན་ནམ་བསམ་གྱིས། ང་ཚོའི་ལས་ཀ་དེ་ནི་ནད་གཞི་དེ་ཕོག་པའི་རྒྱུ་རྐྱེན་གཙོ་བོ་དེ་རེད། ཡིན་ན་ཡང་རྒྱུན་དུ་ང་ཚོས་གཙང་སྦྲ་ཡག་པོ་བྱེད་ཀྱི་ཡོད་པས་སྐྱོན་མེད་བསམ་ཡང་། དེ་རིང་དེ་བས་མི་བདེ་བ་མ་ཟད་ལུས་སྨད་སྐྲངས་ཏེ་ན་ཚ་གཏོང་བ་དང་ཟ་འཕྲུག་ལངས་ཀྱི་འདུག་ད་དུང་རུལ་དྲི་སྐྱུག་བྲོ་པོ་ཞིག་སོ་སོས་ཀྱང་ཁ་གི་འདུག་ད་ནི་ཡག་རྟགས་མ་རེད་ཅེས་སྐྱོ་སྣང་ཆེན་པོས་ཤོད་བཞིན་མིག་ཆུ་བཏང་། བ་ལུའི་མེ་ཏོག་གིས་པད་ཁའི་མེ་ཏོག་གི་མིག་ཆུ་ཕྱིས་ཀྱིན། ཨ་ཅག་སྒྲོལ་དཀར། རང་གི་གདོང་གཤིས་ཡག་པོ་མི་འདུག་ཀྱང་རྣམ་རྟོག་དེ་འདྲ་མ་སློང་། དཀོན་མཆོག་གིས་གཟིགས་ཏེ་ན་ཚ་སྡུག་ཅག་དེ་འདྲ་ཕོག་སྲིད་ཀྱི་མ་རེད་ཅེས་སེམས་གསོའི་ཚུལ་དུ་བཤད། དེས་པད་ཁའི་མེ་ཏོག་ལ་སེམས་གསོ་གང་ཡང་མ་བྱུང་བར་དབུགས་རིང་ནར་ནར་དུ་འཐེན་གྱིན། གཅུང་པོ་ད་དུང་སློབ་གྲྭ་ཐོན་མེད་པས། གལ་སྲིད་ང་ལ་ན་ཚ་དེ་འདྲ་ཕོག་ཚེ་དངུལ་གྱི་ཡོང་ཁུངས་མེད་པས་ག་འདྲས་བྱེད་དགོས་ཡིན་ན་ཅེས་བཤད་ཀྱིན་ཕྲ་ཞིང་སྒོར་བའི་མིག་གཉིས་ལས་སླར་ཡང་མིག་ཆུ་ཤོར་ཡོང་། བ་ལུའི་མེ་ཏོག་གིས་ཀྱང་སེམས་ལྷག་པར་སྐྱོ་སྟེ་མིག་གཉིས་ལས་སྐྱོ་བའི་མིག་ཆུ་གཏོང་གིན། ཨ་ཅག་ང་ཚོའི་ཚེ་འདིར་མི་གཞན་ལ་གནོད་པའི་ལས་ཀ་བྱས་ཙང་ལས་འབྲས་འཁོར་བ་མིན་ནམ། ཡིན་ན་ཡང་དཀོན་མཆོག་གིས་ང་ཚོར་ཆད་པ་མགྱོགས་པོ་འདི་འདྲ་བཏང་ཡོང་བསམ་པ་མ་བྱུང་། ད་ཐབས་ཤེས་བཟང་ཤོས་ནི་སྨན་པ་བསྟེན་རྒྱུ་དེ་ཡིན་པས་ད་ལྟ་རང་སྨན་ཁང་ལ་འགྲོ་ཞེས་མོ་ལ་འཐམས་ཏེ་རང་གི་སེམས་གཏིང་གི་སྐད་ཆ་བཤད་པ་མ་ཟད། མོ་ལམ་སེང་སྨན་ཁང་ལ་ཁྲིད་རྩིས་བྱེད་སྐབས། པད་ཁའི་མེ་ཏོག་གིས་མགོ་བོ་གཡུགས་ཏེ། ང་དེ་རིང་འདི་ལྟར་སྨན་ཁང་ལ་འགྲོ་གི་མེད། གནས་ཚུལ་འདི་སྔོན་ལ་ཁྱོད་ཀྱིས་མ་ཤེས་ཁུལ་བྱས་རྗེས་སྡོད་ཤིག་ངས་རྒྱ་བཟའི་མཚན་མོའི་སྤྲོ་སྐྱིད་ཁང་ལ་ཆམ་ནད་ཕོག་འདུག་ཞེས་ཉིན་ཤས་དགོངས་པ་ཞུས་ཏེ་སྨན་ཁང་བསྟེན་གྱི་ཡིན། ཞེས་ཉིན་དེར་བ་ལུའི་མེ་ཏོག་གིས་ཨུ་ཚུགས་ཅི་འདྲ་བྱས་ཀྱང་ཕན་འབྲས་མ་ཐོན། པད་ཁའི་མེ་ཏོག་མལ་སའི་ནང་ཉལ་ཡང་སེམས་ལ་སྡུག་བསྔལ་གྱིས་ཁེངས་ཏེ་རང་གི་སྙིང་དུམ་བུར་གས་པའི་སྣང་བ་སྐྱེས། ད་ལྟ་མོ་ལ་ནད་གཞི་དེ་ཕོག་པར་ཡང་ཡ་མཚན་རྒྱུ་མེད། ད་ནི་ནད་གཞི་དེ་དྲག་སྐྱེད་ཡག་པོ་མ་བྱུང་ཚེ་མུ་མཐུད་ལས་ཀ་དེ་བྱེད་ཐབས་མེད་ལ། གལ་ཏེ་འཚོ་བས་རྐྱེན་པས་ལས་ཀ་ཐབས་སྡུག་དེ་བྱས་པའི་དབང་དུ་བཏང་ཡང་། ཉེས་སྡིག་ཆེན་པོ་ཞིག་བསགས་པ་རེད་བསམ་པ་དང་སྦྲགས། མཚམས་དེར་མོས་ལོ་ཆུང་མགོ་སེར་དེའི་ཡིད་ལ་ལྷང་ལྷང་དྲན་ཏེ། ཁ་སང་ཐོན་ཁར་ཁ་པར་ཨང་ཀི་ཞིག་བཞག་ཡོད་ན་ད་ལྟ་འབྲེལ་བ་བྱས་ཏེ་ཁོ་སྨན་ཁང་དུ་བརྟག་དཔྱད་བྱེད་པར་འགྲོ་དགོས་ལུགས་བཤད་ཆོག་གི་རེད། འོན་ཏེ་ད་ལྟ་ཁོ་དང་ག་འདྲས་བྱས་ཏེ་འབྲེལ་བ་བྱེད་དགོས་སམ། ལྷ་ས་ལུང་པ་ཆེ་རང་དྲགས་ཏེ་ངས་ཁོ་གང་དུ་འཚོལ་བར་འགྲོ་དགོས་སམ། ད་ནི་དཀོན་མཆོག་གི་སྤྱན་གྱིས་གཟིགས་ཏེ་གཞོན་ནུ་དེར་སྐྱོན་མེད་པ་ཤོག་བསམས་ཏེ་སེམས་གཏིང་ནས་འགྱོད་བཤགས་དང་སྨོན་ལམ་དྲག་པོ་འདེབས་རྒྱུ་ལས་ཐབས་གཞན་མ་བྱུང་། མོས་ནད་གཞི་དེར་སྨན་བཅོས་བྱ་རྒྱུ་ལས་གཞན་གྱི་ཐབས་གང་ཡང་མེད་པས་སེམས་ཀྱི་འཐབ་རྩོད་ཡུན་རིང་བྱས་པ་བརྒྱུད། ཉིན་གཉིས་པའི་ཞོགས་པ་སྔ་པོ་ནས་ལངས་ཏེ་སྨན་ཁང་དུ་ནད་གཞི་བསྟེན་པར་ཕྱིན། ཁོ་མོ་སྨན་ཁང་ལ་ཐོན་སྐབས་དུས་ཚོད་15བའི་གཅེན་གཅུང་གསུམ་པོ་གཉིད་ཀྱིས་ཟིན་ནས། པད་ཁའི་མེ་ཏོག་གིས་ཐོན་ཁར་བ་ལུའི་མེ་ཏོག་གི་གདོང་ལ་ལྟ་ཙམ་བྱས། ཁོ་མོ་དེ་ཉིན་ཞོགས་པ་གཉིད་སྐྱིད་པོ་ཞིག་ཁུག་ནས་ཡོད་པས་པད་ཁའི་མེ་ཏོག་གིས་སླར་ཡང་ཡ་ང་བའི་མཚན་མོ་དེ་དྲན་ཏེ་སོ་སོས་བུ་མོ་ལོ་ཆུང་ཆུང་དེ་ལོག་པའི་ལམ་དུ་ཁྲིད་སོང་། རྗེས་མ་མོ་ལ་ཡང་ང་ནང་བཞིན་གྱི་ནད་གཞི་ཕོག་ན་ཅི་བྱེད་སྙམ་སྟེ་མུ་མཐུད་ནས་བསམ་བློ་གཏོང་མ་ཕོད་པར། སེམས་ཀྱི་གཏིང་ནས་འགྱོད་པ་དྲག་པོ་སྐྱེས་པ་དང་། རང་དབང་མེད་པར་མིག་གཉིས་ནས་འགྱོད་གདུང་གི་མཆི་མ་ལྷུང་ལྷུང་དུ་ཤོར། ཁོ་མོས་ལག་པས་རང་གི་མིག་ཆུ་ཕྱིས་ཀྱིན་སྒོ་དལ་བུས་འཐེན་ཏེ་སྨན་ཁང་གི་ཕྱོགས་སུ་བསྐྱོད།